ཚེ་གང་རེད་དང་མི་ཡིན་དུ་འོ་ཤ་སྟག་རེད་དེ་དེ་ལས་འོ་སུ་ཅི་བྱེད་དགོས། དཔེར་ན་ཆ་བཞག་ན་ང་ཟླ་བ་དེ་ནས་59ལོ་དེ་ས་ཆ་ནང་བཞིན་ཤི་ཤི་ཏ་རི་སུམ་ཅུ་དགུ་ནི་ལོ་རོ་ཤི་ཤི་ཏ་རི་དགུ་ཅི་ལོ་དེ་ཚང་མ་དང་དེ་ང་ཚང་ཟི་ལས་སི་ཤི་ལ་ཨོ་ཐ་མཛད་ཡོད་པ་ཚང་མ་མི་ཅི་མེད་མ་ལས་ཅི་བྱས་ཨ་ནི་མེད་མ་ནི་ངེ་ས་དང་དེ་ར་བོད་བ་ཟི་གོང་པོ་མ་ཡིན་ཚང་པོ་ཅི་ཡིན་དེ་ཏང་གུ་ཡིན་ནི་རེད། དེ་ལས་སི་ཤི་ཏང་གུ་སྟོང་ཕྲག་ཡོད་རུང་སྟོང་ཕྲག་བུ་ཡོད་རི་གོང་ག་ཏང་ཟི་ཚོ་དེ་དེ་ནས་ཐང་ཟི་དེ་ནས་མ་གཏོང་བ་ཅི་ཟེར་ནས་ཡར་བསྡུ་བྱས་ནས་ཁོ་ལ་ཐང་ཟི་ཚོ་ནས་རག་པ་གཏོང་དགོས་དང་། ཁོ་ག་རེ་བྱུང་དུ་ཏང་ཟི་པ། ཏང་ཀུ་ལ་སྦྱིན་པ་གཏོང་བ་རེད། ཏག་ཏག་ཏུ་བ་འདི་བསམ་པ་དུམ་བུ་མང་པོ་བསྲིངས་ཟེར་ཏང་ཀུ་ལ་སྟེར་བ་འགྲོ་དགོས་པ་རེད། ཨ་ནི་ད་ལྟ་འདི་རེད་ཟེར་ནས་ཏང་ཀུ་ལ་བཤད་ཡོད་རེད། དེ་ལ་བརྟེན་ནས་དངོས་ཀྱི་ན་སྦྱིན་པ་གཏོང་དགོས་པ་རེད། ཨ་ནི་གང་ག་ཐང་ཚུལ་བཏང་ནས་ཐོ་ཐ་ཐང་ཚུལ་མ་བརྩི་མཁན་ཨ་མ་ཡོད་པ་རེད། དེ་ཨ་ནི་དང་པོ་ན་ཡིན་འདུག་ལ། ཐང་ཚུལ་ཕར་གཏོང་བ་ཞིག་ཟེར་ནས་གཙང་པོ་གོང་མ་ཡར་ཁོང་ཐང་ཚུལ་རེད། དེ་ནས་དང་ཆུ་མི་ཤོང་བ་ལ་དེ་འདི་འདྲ་གསུངས་པ་ཡིན་མི་ཤོང་བ་དེ་འདྲ་ཞིག་གང་ཡོང་དེ་རྣམ་པ་དེ་མཐོང་བ་ལ་གཙང་པོ་ཡི་ཞལ་དེ་འདྲ་ཞིག་མཐོང་བ་རེད། དེ་མཐོང་བ་ལ་ཅི་ཅི་ཁོ་རང་ལ་འབྲས་བུ་དེ་འདྲ་ཞིག་གྲོལ་ཐུབ་བ་དེ་སྐབས་དེ་ཞིག་གན་དེ་འདྲ་ཞིག་ད་རིག་གཞུང་གི་གོང་འཕེལ་ལ་བཞག་དགོས་ག་རེ་ཟེར་ན་རིག་གཞུང་དེ་ངོ་དེ་ཐེངས་མང་རིག་གཞུང་གི་སྒོ་ནས་འགོས་གནས་ཚུལ་གྱི་སྲིད་ཞིག་གི་གང་ང་ཚོ་ཡོད་པ་འདི་དང་དེ་དང་ཁ་པར་བྱས་ཏེ་དེ་ཚོ་མི་འདི་ཞིག་ཡོད་པ། ང་ཚོ་དེ་ཚོ་གི་མི་དེ་རིགས་ཞིག་དང་རིགས་གཅིག་དང་གཉིས་ཀྱི་སྒོ་ནས་འགོས་ཟེར་བ་ན་འགོས་པའི་ལས་ཀྱི་ལས་ཀྱི་རིགས་གཅིག་ཀྱང་རེད། མ་འོངས་པར་ང་ཚོ་ཚང་བྱེད་པ་ཞིག་ནི་བྱེད་པའི་ལས་ཀྱི་དེ་ཚང་མ། རིག་གཞུང་གི་སྒོ་ནས་གོ་རོགས། དེ་ད་ལྟ་སྒོ་ནས་འདི་རེད་དེ་རེད་ཞེས་གཙོ་བོ་དེ་དེ་ག་རེ་རེད་ཟེར་ན་རང་རྒྱལ་གྱི་སེར་སྣ་ལ་སོགས་པ་གཏོང་ཡ་དེ་གཙོ་བོ། རང་རྒྱལ་གྱི་སེར་སྣ་གཙོ་བོ། ད་སེར་སྣ་ཞིག་སྙིང་པོ་དེ་ཡིན་ན་ད་ནི་རང་གི་སེར་སྣ་ཞིག་སྙིང་པོ་ལ་འགྲོ་དགོས་བ། སྙིང་པོ་ལ་འགྲོ་གི་ཡོད་ཙང་ད་ཨ་ནི་སྦྱིན་པ་གང་ཐུབ་ཀྱིས་རིག་གཞུང་གི་གཏོང་ཚུལ་ལ་ལབ་དགོས་ཡོད་ན་དེ་ལ་ཡིད་དུ་འོང་བ་བརྩི་དགོས་ཡོད་ཟེར་དེ་རིགས་ཀྱི་ཁོངས་ནས་བཟོས་པ། དེ་ནས་ཡང་ཁྱེད་ཀྱི་སྦྱིན་པ་དང་བྱང་ཆུབ་ཀྱི་སེམས་དཔའ་ཐུགས་ཆགས་ཀྱི་སྤྱོད་པ་རིག་གཞུང་གི་ཆེད་བྱང་ཆུབ་ཡིན་ཏེ་ཚིག་བྱ་ཚིག་ཡི་གེ་དང་། གསང་བ་རྣལ་འབྱོར་དང་རྣལ་འབྱོར་བླ་ན་མེད་པའི་ཡི་གེ་དང་། ཉན་ཐོས་ཀྱི་ཐེག་པ་དང་རང་རྒྱལ་གྱི་ཐེག་པ་དང་ཕར་ཕྱིན་གྱི་ཐེག་པ་དེ་བཅུ་པ་སོགས་པ་དེ་དུས་སུ་ཡོད་དང་དེ་སྟོང་པོ་དེ་བརྗོད་དགོས་ཚུལ་བྲིས་པ་ཡོད་པ་མེད་ཀྱི་དམ་ཚིག་ཡིན་ཟེར། ད་ཚིག་དང་སྤོང་བའི་ཐེག་པ་ཡོད་པ་ཚིག་དང་སྤོང་བའི་ཐེག་པ་གཏོང་ཚུལ་དེ་ཚིག་གི་བྱ་བྱེད་ཡིན་ཟེར་ཅེས་པ། རྣལ་འབྱོར་ཞེས་དང་རྣལ་འབྱོར་བླ་ན་མེད་པའི་རྒྱུད་ཡིན་པ་ཟེར་ལ་སྤོང་བའི་ཐེག་པ་དེ་བར་དུ་ཉིད་ཀྱི་ཁ་ཁ་ཞིག་དང་། དེ་ནས་ཉན་ཐོས་ཀྱི་ཐེག་པ་རང་རྒྱལ་ཐེག་པ་ཐེག་པ་ཆེན་པོ་ཚོ་གསུངས་ཏེ་མཉམ་དུ་བསྟན་སུ་ཞིག་དང་དེ་ནས་དེ་གསུངས་པ་དེ་ལ་དེ་ནས་ཡོད་པ་དང་། དེ་ག་རེ་ཟེར་ན་ཡོད་པ་མེད་དེ་གསུངས་དང་དེ་རྣམ་པར་དག་པ་གསུངས་དང་ཞེས་ཀྱི་ངོ་བོ་རེད་བ། རིགས་ཐེག་པ་ཐམས་ཅད་ཀྱི་ནི་གསུངས་དང་ཞེས་ཀྱི་ངོ་བོ་དེ་ཡོད་པ་མེད་ཅེས་བྱ་བ། ད་ཡོད་པ་མེད་ཀྱི་སྒོ་ནས་སངས་རྒྱས་སུ་བྱས་འདུག་དེ་ཁོ་ལ་ཚིག་གི་འཁོར་ལོ་མ་ལུས་པ་བསྐོར་བ་དེ་ཡོད་པ་མེད་ལ་རག་ལས་པ་དེ་འདྲ་ཡིན་ནོ། ད་ད་ལྟ་དེ་ཐེག་པ་གསུངས་པའི་ལུས་ཀྱི་ལ་སོགས་པ་ཚང་མ་གང་ཞིག་དང་ཚུལ་དེ་ཡང་ཡོད་པ་མེད་ཅེས་དང་དེ་ལ་བྱ་བ་དེ་ཡིན་དགོས་ལ། མ་འོངས་པ་ལ་སྐོར་བྱེད་པ་དེ་ཡིན་ཚེ་ཚིག་གི་འཁོར་ལོ་བསྐོར་བ་དེ་ཚིག་གསུངས་པ་དེ་ཚོ་ཡོད་པ་ཡོད་པ་ཟེར་བ་ལ། ཚིག་གང་ཡང་གསུང་གི་ངོ་བོ་དེ་ཡོད་པ་དེ་ཡིན་པ་རེད་ཟེར། ཡོད་པ་ནི་དེ་རིགས་ཀྱི་དང་ཚུལ་ཡོད་ཟེར། སེམས་ལ་སོང་བས་དེ་ཁོ་ན་ཆོས་པ་སོགས་ཐམས་ཅད་ལ་རང་གི་སྲོག་ཤི་ཡོད་ཀྱི་འབད་པ་ཅན་ལས་པ་ལ་དེ་དེ་དེ་ཁྱད་པར་བྱེད་པ་ཞིག་ནོ་ཟེར། དེ་ཁོ་ན་ཡོད་ཁོ་ན་དེ་ཐམས་ཅད་དེ་ཚེ་མ་སོང་བ་ཁྱད་པར་བྱེད་པ་དེ་རང་ཨ་ཡི་སྡོམ་པ་ཐམས་ཅད་བྱེད་པ་དེ་ཡོད་པ་རེད་དོ། དེ་དང་སྡོམ་པ་ཐམས་ཅད་བྱེད་པ་དེ་ཏན་ཏན་ཁོ་ཡོད་དོ། འོ་ཅི་ཆགས་ཏེ་འདུག་སོ་རང་བྱེད་འདུག་ངས་རྒྱ་མཚོ་གི་རིགས་ཀྱི་དམ་ཚིག་དེ་སྡོམ་ལ་ཐུག་གོ་དེར་བརྗོད་ན། བྱང་ཆུབ་ཀྱི་སེམས་བསྐྱེད་པ་སེམས་ཅན་གྱི་དོན་དུ་སྡོམ་པ་མ་ལུས་པ་སྡོམ། མ་ལུས་པ་སྤོང་བ་དེ་ཡང་རེད་མི་འདུག་སྡོམ་པ་ཀུན་ཏུ་བྱེད་པ་ནི་ཡང་དག་ཅིག་ཏུ་སྡོམ་པ་མེད་ས། རིགས་ལྡོག་གི་ཁ་ས་དེ་ཡོད་དུ་དེ་དམ་ཚིག་དེ་ཡིན་ན། སྡོམ་པ་མ་ལུས་པ་བྱེད་པ་ཡིན། དེ་ནས་ཆོས་ཅན་ལས་ཕྱི་ནས་ཚུད་པ་དེ་དེ། དེ་རིང་གི་རེ་བ་དེ་ལ་ཅིག་གི་ཕྱི་ནང་སོང་བའི་དེ་ཁོ་ན་ནི་ཁོ་པ། སོགས་ཐམས་ཅད་རང་གི་སྲོག་ཤིང་གི་འབད་པ་ཆེ་བ་དེ་རང་གི་དུས་སོགས་ག་ཚོད་ཡོད་ཀྱི་ཕྱི་ནང་སོང་བའི་དེ་ཁོ་ན་ནི་ཁོ་པ་ཚུལ་གྱི་ཡིད་བརྟན་ཆེ་བ་དེ་ཁོ་ན་ཨ་ནི་ཉན་ཐོས་ཟེར་དགོས་ཞེས་དཀོན་མཆོག་ལ་ཐུབ་པ་བརྩི་བ་དེ་ནི་སྤྱོད་པ་དེ་ཚུལ་དེ་ནི་ཆེ་བའི་ཚུལ་དགོས་ཟེར། ད་དོགས་པ་རྣམ་དཔྱོད་པའི་ཤེས་པ་དེ་ཡར་ཤེས་ཞེས་ད་ནི་དེའི་ཐུབ་པའི་དང་ཚུལ་དེ་བ་ཚུལ་གྱི་ངོ་བོ་ཤེས་ན་དེ་ཕལ་ཆེར་དེ་རིགས་འདུག་དེའི་ཐུབ་པ་དེ་ད་ང་ཚོ་སངས་རྒྱས་རྣམས་ཀྱི་ དེ་རེད་བ། དེ་ཚིག་ལི་ཚིག་ལི་དེ་བྱ་བ་ལ་སོགས་པ་ཚུལ་བརྗོད་པ་དེ་ཡིན་ཟེར་ན་ནི་དེའི་མཚོན་པ་དེ་མེད་དུ་མི་རུང་བ་དེའི་ཚུལ་དུ་བཟུང་ནས་ཚིག་དེ་བྱ་བར་འདོད་ཟེར་བ། ད་དཔལ་ལྡན་ལགས་ཀྱིས་ཚིག་ལི་དེ་ངོ་བོ་དེ་ཚིག་ལི་གི་ངོ་བོ་དེ་དེའི་གྲུབ་པ་དེ་ཡིན་ཟེར། ད་དེ་དེའི་སྐོར་ལ་ནི་ཆོས་པ་ཚོས་ཞེ་ན་ཚིག་ལི་ཕུན་སུམ་ཚོགས་པ་འདོད་ལ་སོགས་པ་དེ་ཚོ་ཅི་ཟེར་བ། དེ་ཡིན་ས་ནི་ཁྱད་ཆོས་ཡིན་ཚང་མ་པ་དེ་དྲན་པའི་སྒོ་ནས་བྱེད་དགོས་པ། དྲན་པའི་སྒོ་ནས་བྱེད་དགོས་པ་དེ་འདྲ་ཡིན་པ་རེད། དཔེར་ན་འཇིག་རྟེན་རྫུན་མ་དེ་ང་ཚོ་ཚིག་ལི་གི་ལྷ་ཡིན་ཟེར་བ། ཚིག་ལི་གི་ལྷ་ཡིན་ཟེར་དེ་ག་རེ་ཟེར་ན་འཇིག་རྟེན་རྫུན་མ་ཁྱེར་ང་ཚོ་འཇིག་རྟེན་འོག་མ་ནས་ཡོད་རེད། འཇིག་རྟེན་གོང་མ་ནས་ཡོད་རེད། འཇིག་རྟེན་གོང་མ་བྱས་པ་ཡིན་ན་དོན་མཐུན་གྱི་རེད་ཚ། དོན་མཐུན་གྱི་རེད། འཇིག་རྟེན་འོག་མ་བྱས་པ་ཡིན་ན་འཇིག་རྟེན་རྫུན་མ་དེ་ཡོད་པ་རེད་བ། ཁོང་ཚོ་འདི་གི་ངོ་བོ་ཡོད་པ་གཏན་མེད་རེད་ཟེར་བ། འཇིག་རྟེན་འོག་མ་བྱས་པ་ཡིན་ན། དེ་ནས་བླ་མེད་ལོ་བྱས་པ་ཡིན་ན་དེའི་ཐོབ་པ་རེད་བ། དེ་ཡིན་ཙང་སྟོང་བསྡུས་པ་རྣམས་ལ་དེའི་སུ་ཞིག་ཡོང་དེ་གོང་དུ་རྫུན་མ་འཇིག་རྟེན་རྫུན་མ་ཁོ་རང་རང་བྱ་ཡ་དེ་དེ་ཡིན་པ་རེད། དེ་ཡིན་ཙང་འཇིག་རྟེན་རྫུན་མ་ཚིག་ལི་གི་ལྷ་ཡིན་ཟེར་དེ་སོགས་སངས་རྒྱས་ཀུན་གྱི་ཚིག་ལི་མང་ཟེར་དེ་དེའི་ཁུལ་དུ་གི་རིགས་ཡིན་པ་དང་དེའི་ཁུལ་དུ་བྱ་བ་བྱེད་པ་དེ་ཡིན་ན་སེམས་ཅན་གཞན་ལ་བྱ་བ་བྱེད་པ་དེ་ཡིན་ན་བྱ་བ་དེ་ནི་རྫུན་མའི་ཚིག་ལི་ཞིག་ཡོད་ལ་འདུག་དེ་དང་། དེ་ལྟར་འཇིག་རྟེན་རྫུན་མའི་ཚིག་ལི་གི་ལྷ་ཡིན་ཚིག་ལི་མྱོང་བོ་ཡིན་ཟེར་བའི་གཙོ་བོ་རང་ཡིན་པ་ཡིན། ཁྱེད་ཅི་ལྟར་ཡིན་ན་ཁོ་རྫུན་མ་ཡིན་རྫུན་མ་ཡིན། དེ་ནང་ལ་སོགས་པ་དང་རྫུན་མ་ཡིན་དབང་ལ་སོགས་པ་ཁ་པ་ཁ་ས་མང་པོ་བྱུང་གི་ཡོད་པ། དེ་ཤེས་ཡོན་གྱི་ཚིག་ལི་ལྟར་བྱུང་གི་ཡོད་ས་ནི་རྫུན་མ་ཡིན། དེ་ནང་ལ་མང་པོ་ཞེ་དྲག་ཡོད་པ། རྒྱ་གར་སྤྱི་ཚོགས་ནང་དེ་ཚང་མ་དང་རྫུན་མའི་ཚིག་ལི་ལ་བྱས་ནས་བདེན་པའི་རྒྱ་ཆེན་པོ་འདུག་དེ་གི་ས་གཞི་དཀར་མེ་ཡི་བླ་མ་ཕ་མ་དང་དེ་རྫུན་མ་ལ་མ་བརྟེན་པའི་ཨ་ལོ་ཕ་མ་དང་དེ་རྫུན་མ་ལ་བརྟེན་ཞིང་ཚིག་ལི་ཡོད་དེ་གཙོ་བོ་དེའི་ཁུལ་དུ་རེད། དེའི་ཁུལ་དུ་རེད་དེ་བྱ་བ་དངོས་སུ་བྱེད་པ་དེ་ཡིན་ཙང་འདི་ཚོའི་རྫུན་མའི་བྱ་བ་ནི་ཚིག་ལི་འདུག་པ་ཡིན་ཚུལ་ད་ཧོ་ད་ཚིག་ལི་གཞན་ཡིན་ཟེར་ཞིང་དེའི་ཁུལ་དུ་ལྡོག་ཚུལ་ལ་བདག་པོ་ཡོད་ཚུལ་ཚིག་ལི་གི་ལྷ་ཡིན་ས་དེའི་ཚིག་ལི་འདུག་ད། མི་ཚེ་ཚུལ་དུ་ཐོས་པ་བྱེད་པ་དེ་ཡིན་ཟེར་བ་དེ་དོན་དུ་ཞིག་ཕར་ཚུར་དེ་སེམས་ཅན་གྱི་དོན་དུ་སྡུག་པ་མ་ལུས་པར་གདུང་བ། ཉོན་མོངས་ལས་མ་གཏོགས་པར་གདུང་བ། སྙིང་རྗེ་ལས་མ་གཏོགས་པར་བྲལ་བ། ངན་སོང་སོགས་ལ་སྡུག་པ་སྡུག་བསྔལ་གྱི་དབུགས་མ་ཡོད་པ་དང་དབུགས་དབྱུང་བ། སེམས་ཅན་གྱི་དོན་དུ་གདུང་བ་གདུང་བ་ཞེས་ཏེ་ཚིག་གི་ལྷག་པའི་གསུངས་པ་ལ་དེ་ས་སོ་སོ་ལྟར་དུ་གདུང་བ་ཡོད་རེད་ཟེར། གང་ཚེ་སེམས་ཅན་སོ་སོ་ལྟར་དུ་གདུང་བ་རེད། ཨ་དེ་གདུང་བ་མ་ལུས་གདུང་བ་དེ་དེའི་ཁ་ཚིག་ཅན་ལ་གཏོང་བ་ཡག་པོ་གསུངས་པ་ཡིན་ན་ཨ་ནི་སྔགས་ཀྱི་སོ་སོ་ལྟར་དུ་གདུང་བ་དེ་དེའི་ཁ་ཚིག་ལྟ་བ་གཙོ་བོ་རེད། ཁོ་བོ་རེད། ཚིག་གི་སངས་རྒྱས་ཀྱི་གསུང་བཀའ་རྒྱ་མ་དེ་འདྲ་རེད་ཡོང་གི་རེད། དབུ་མ་སྐྱེ་བ་དབུགས་དབྱུང་བ་སེམས་ཅན་རྣམས་མྱ་ངན་ལས་འདས་པ་ལ་འགོད་པར་བྱེད་ཀྱི་དམ་ཚིག་ལ་གནས་པར་བྱའོ་ཟེར་བ་འདི་རིག་སྔགས་སྟོང་གསུམ་གྱི་དམ་ཚིག་ཟེར་གྱི་རེད། ད་གཉིས་པ་རིག་སྔགས་སྤྱི་ཡི་དམ་ཚིག་ལ་རྩ་བའི་དམ་ཚིག་དང་ཡན་ལག་གི་དམ་ཚིག་གཉིས། དང་པོ་རྩ་བའི་དམ་ཚིག་གསུངས་ཚུལ་ནི་རྩ་བ་དང་པོ་གཏོང་བ་ལ་ནི་ལས་སམ་ཚེ་ལས་སམ་དུ་དུས་དུས་སུ་རང་བཞིན་ལ་སྦྱོང་མ་སྦྱོང་བརྟགས་ཏེ་སྔོན་བཏང་བྱས་ནས། སྦྱོང་འདོད་ན་སྡིག་པ་དྲག་པོ་ཡིད་སྤྱོད་པ་དང་། སྦྱོང་མི་འདོད་ན་དགའ་བ་སྒོམ། ཡིད་དེ་སེམས་ཅན་བླ་མེད་གནས་ཀྱི་མ་བརྗོད་ན་ང་ལ་སྔོན་སོང་ཞེས་བཏང་ཡང་ཤེས་མ་རེད། སེམས་ཅན་བླ་མེད་གནས་ཀྱི་ཉི་མ་རེ་རེ་ཟུར་ཁྲོད་དུ་ལྡན་པ་ཡིན་ན་སྔོན་འགྲོ་དེ་ད་ག་ཡོད་པ་རེད་བ། དེའི་ས་ཚིགས་གཅིག་དེ་ཐོག་གོ་བ་སྔོན་འགྲོ་སེམས་ཅན་བླ་མེད་གནས་ཀྱི་དུས་ཡིན་ན་དེ་དག་དེ་ཚོ་ཤེས་པ་ཡོད། དབང་བསྐུར་ལྟར་ཡོང་གོ་དེ་དེ་མ་བརྗོད་པ་ཡིན་ན་ད་ག་ཟུར་དེ་རེད་དོ། ཚིག་གསལ་སྲོག་ལ་སོགས་སུ་སྦྱོང་བ་ལ་འབད་པར་བྱ་དགོས་ཏེ། དེ་ཞེས་པོ་དེ་གོང་ལ་སྐྱེ་བ་དེ་ལྟར་མ་བྱས་ན་ཡང་གོང་བུ་གདོང་ལས་ན་གདོང་ཚེ་དུས་ཚོད་ཞིག་བཤད་པའོ་ཞེས་གསུངས་པ་སྟེ། དེ་གྲུབ་པོ་དེ་གང་ཡང་རུང་བ་སྐྱེ་གང་ཡོད་ན་ནི་ཕ་གཅིག་བཤད་པ་ཡིན་ན་ཡང་ནི་གོང་བུ་གདོང་ས་རེད། ངས་ཚེ་དུས་ཚོད་དུ་གོ་བ་དེ་ཡིན་ན་ས་གཅིག་བཤད་ན་གོང་བུ་གཅིག་རེད། ངས་ཁས་ཟེར་ན་གོང་བུ་གཉིས། སོང་བྱས་ཟེར་ན་གོང་བུ་གསུམ་ཡོང་གི་རེད། གོས་དཀར་བྱས་ཟེར་ན་ནི་གོང་བུ་དགུ་ཡོང་གི་རེད་བ། གོང་བུ་དོན་བྱང་ཆུབ་སྐུ་ལ་ནི་ས་ཆུ་ལ་ལ་ལྷན་ཞིག་གདོང་ཅན་ལ་ཡོད་རེད། ད་ལྟ་ཡིན་མ་དུ་སུ་ལ་ཡོད་རེད། དཔའ་ངར་ཞིག་གོང་བུ་ཞིག་བྱུང་བ་ཡིན་ན། སྲོག་ཐར་ཞིག་ཕངས་པ་14་བྱུང་བ་རེད། མི་ཚུགས་རེད་ཟེར། སྲོག་ཐར་ཕངས་པ་14་ཡིན་དུས་མི་14་བསད་དགོས་རེད་བ། མི་14་བསད་པ་ཡིན་ན་སྲོག་ཐར་ཞིག་ཕངས་པ་14་རེད་ཟེར་བ། ཧོ་ཅི་ལས་བྱ་ང་ཞིག་གོང་བུ་ཞིག་བྱུང་བ་རེད། ངས་མི་རེད་ཟེར། ངས་མི་ཚེ་ཟེར་ད་རེས་སུ་མ་བྱུང་མ་བྱུང་བ་རེད་ཟེར། ཉི་མས་ཉི་མས་ཟེར་ཏེ། ཚེ་འདས་པའི་སོང་ཚེ་ཉི་མའི་ལས་བྱུང་བར་འདི་གཙོ་བོ་མདོ་ཕྱི་མའི་ཉི་མའི་དེར་བ་ཕྱི་མའི་ཉི་མའི་དེ་མའི་དེ་དང་དམྱལ་བ་དང་གི་བར་འོ་དེ་ཚོ་ཆོས་རེད། ད་དེ་སྲོག་ཐར་གྱི་ཕངས་པ་14་ལས་ཀྱང་ཆེ་བར་འདུག་ཟེར། དེ་ལྟ་བུ་འཛོམས་པ་ཡིན་ན་དེ་ནི་སྲོག་ཐར་གྱི་ཕངས་པ་བརྒྱ་ཞིག་བརྒྱ་རེད་མི་ཤེས་དགོས་རེད་བ། གོང་བུ་དེ་བྱང་ཆུབ་སྐུ་ལས་སྲོག་ཐར་གྱི་ཕངས་པ་14་བྱུང་བ་ནི་མི་སྲིད་པ་ཡིན་ན་རྩ་ལྟུང་བྱང་ཆུབ་སྐུ་ལས་ནི་མི་ཤེས་ཤེས་མ་དགོས། དེ་ལྟར་བྱེད་པ་ཐབས་མེད། ང་ཚོ་ཟེར་གྱི་ནས་བོད་བོད་རེད་ཚེ་ཡིན་མ་རེད་རེད། ང་ཚོ་དེ་ཚོ་དང་བོད་བོད་དུ་བསྟན་པའོ་ཟེར། གཉིས་པ་ཡན་ལག་གི་དམ་ཚིག་ལ། སྤོང་བའི་དམ་ཚིག་ཟེར་དེ་ཚོ་དང་ཞེས་རྩ་བའི་དམ་ཚིག་དེ་རྩ་བའི་དམ་ཚིག་ཟེར་གྱི་དང་། ལྟ་སྒོམ་སྤྱོད་བཞི་དང་། དེ་ནས་བོང་བུ་བདེ་ལ་སོགས་པ་དེ་ཚོ་བོད་བོད་ཟེར་ཡོད་མཁན་དེ་ཚོའི་དོན་ནི་ཡར་ལྡན་པ་བྱེད་དགོས་རེད་ཟེར། ཡན་ལག་གི་དམ་ཚིག་ལ་སྤོང་བའི་དམ་ཚིག་དང་བསྟེན་པའི་དམ་ཚིག་དང་སྤོང་བའི་དམ་ཚིག་གཞན་བྱེད་པ་དེ་གསུམ། དང་པོ་ནི། རྩ་བཞི་མཆོག་ཏུ་གྱུར་པ་སྤོང་བ་དང་སྟེ། རྩ་བ་བཞི་མཆོག་ཏུ་གྱུར་པ་སྤོང་བ་དེ་རྒྱུན་རིང་གི་སྡོམ་པ་ལ་ཡོད་རེད་བ། རྩ་བཞི་མཆོག་ཏུ་གྱུར་པ་ཀྱེ་མ་ཐག་རྩ་བཞི་མཆོག་ཏུ་གྱུར་པ་སྤོང་བ་དེ་ནང་དུ་སྐྱེ་བའི་བུ་མོ་གི་སྡོམ་པ་ནི། ངེས་པར་སྤོང་དགོས་རེད། ཁྱེད་ཚོ་རང་གི་ཐབས་ཤེས་ཐོག་ཁོ་ཐག་གི་སྡོམ་པ་དེ་ཐབས་ཤེས་ཚང་དུ་བྱ་ཞིག་ཟུར་དུ་མཐོང་ཞིང་། དེ་གང་གི་དཔེར་ན་ང་ཚོ་ཁ་ཅིག་ཏུ་ཆགས་པ་དེ་ལས་དེ་ནས་ཐོག་ཁོ་ཐག་གི་སྡོམ་པ་ཞིག་ཏུ་ཡང་ཁུག་མ་རེད། དེ་ལྟར་དུ་མ་ཟད་ཀྱི་ཚུལ་ཅི་ཞིག་དང་དེ་མཚུངས་པ་ཡིན་ནས་ཨང་ཞིག་དང་ཨང་ཁུག་མ་རེད་ཅེས་ཡང་ནས་ཡང་དུ་སྤོང་། ཡང་གལ་སྲིད་རྩོད་པ་བརྩིས། རྩོད་པ་བརྩིས་ནས་ནི་ཧ་ཅང་གྲུབ་ཆེན་ནང་གི་ཐང་ཞེ་དྲག་མང་པོ་འདུག་དེ་ག་རེ་ཤེས་རེད་ཟེར་ཏེ། ཨ་ནི་དེ་ཐང་འོང་མ་ཐག་རེད། དེ་སུས་འོང་དོན་གྱི་ལོ་དེ་ཐོག་དེ་ག་རེ་ཡིན་ན་དེ་ཐོག་ན་ཡིན་དགོས་པ་རེད། གལ་སྲིད་དེ་ཐོག་གི་ཡིན་ན་གསང་སྔགས་ཀྱི་དམ་ཚིག་ཐུན་མོང་མ་ཡིན་པའི་ཞེས་ཨ་ནི་ཟ་བའི་དམ་ཚིག་དེ་ལ་ལྕགས་ང་དང་བདུད་རྩི་ལ་བ་དགོས་པ་དེ་ཤེས་དགོས་དགོས་རེད། ཨ་ནི་ད། སྤོབས་པ་དང་སྤྱོད་པ་དེ་ནི་ད་མུ་མཐུད་དུ་ན་ཨ་ནི་དེ་བྱས་ཡིན་རེད། གང་དུ་དེ་ཁོང་དུ་སྤོབས་པ་དང་སྤྱོད་པ་དེ་ད་དེ་ཡིན་ནོ་དེ་ད་ང་ཚོ་སྤོབས་པ་ཁ་ལས་ད་ཐུག་མ་རེད། སྤོབས་པ་ཁོང་ནས་ནི་དེ་ལྟར་དུ་ཁ་སྐོང་ཡ་དེ་ཚོ་སྐོང་ནས་དེ་རེད། དེ་དེ་ཐུག་མ་རེད། ཡིན་ནའི་གསང་སྔགས་དང་བདུད་རྩི་སྔགས་དེ་ཡིན་པའི་བསྟེན་དགོས་ཡོད་དེ་སྔགས་ཀྱི་དམ་ཚིག་ཐུན་མོང་མ་ཡིན་པ་རེད། དེ་བསྟེན་དགོས་དགོས། ང་རང་ཚོའི་སྤྱོད་པ་ནི། མོས་པ་ཡིད་ཆེས་ཙམ་གྱིས་བློ་ཡིས་ཕར་བཏགས་ནས་ཡོད་པ་ཞིག་ཞུ་རྒྱུ་ཡིན་ན་ནི་ཁོང་དེ་ཡང་བློ་ཡིས་ཕར་བཏགས་ཀྱི་ཡོད་པ་ཞིག་ནི་ཡོད་པ་ཞིག་ཡོད་པ་ཞིག་ནི་ཞུ་མི་རུང་། དེ་མ་ཟད་ང་ཚོ་མི་ཚང་གི་ཁང་པ་ནས་ཀྱི་ཕོག་པ་ཡོད་པ་འདུག་ཁང་དེ་ཁང་ཞེ་དྲག་བཀག་ནས་ཞིག་ཏུ་ཞིག་ཏུ་འགྲོ་བ་ཡིན་ན་ཨ་ནི་སེམས་པ་ཡིན་ཁང་བཀག་པ་དགོས་ཀྱི་ཡིན་ན་རང་དེ་ཞིག་ལ་བཏགས་ཀྱི་སོང་འདུག་མ་རེད་ཟེར། དེ་དཔའ་ངར་གྱི་དགེ་འདུན་ནང་ལ་བཀག་བཞག་ཡོད་རེད། དེ་ནས་ཕ་རོལ་ཏུ་ཕྱིན་པའི་སྤྱོད་པ་ནང་ལ་བཀག་བཞག་ཡོད་རེད། སྤོབས་པ་ཕ་གི་སྡོམ་པའི་སྤྱོད་པ་ནང་ལ་བཀག་བཞག་ཡོད་རེད། ཡུལ་གྱི་དང་ཚང་མ་དང་བཀག་རྒྱུ་བཞག་ནས་ཅི་རེད། ད་ག་ཡེ་སོང་དེ་ཡིན་པ་ཡོད་མ་རེད་ཟེར་ཕོག་པ་ཡིན་ན་དེའི་ཚུལ་བཀག་ཆེ་ཆེ་ཟེར་བ་རེད་ཟེར་ན་ཡང་ནས་ཡང་དུ་མཁས་གྲུབ་རིན་པོ་ཆེ་མང་པོ་ཅིག་གསུངས། དེ་ཡིན་ཙང་ང་ཚོ་ཚོང་ཁང་བ་དེ་ད་རེས་ད་ད་དེ་ལས་ཡིན་ན་ད་ནི་ཉི་མ་ནི་ཚོས་ཚོང་ཁང་ནས་རང་བཞིན་ད་ལས་ཀ་ཤེས་ནས་མ་བྱས་ཤེས་ཚོང་ལས་འགུག་འདུག་བ་ལས་འགུག་ཁོ་ན་ད་དེ་ཡིན། ཚོང་ཚོ་བ་ཡིན་དེ་གཙོ་བོ་གཙོ་བོ་དེ་མི་སེམས་ཡུལ་སུ་རེད་དང་མགོ་འཁོར་ཡ་ཧ་དེ་འདྲ་ཞིག་རེད་ད་ལོ། འོ་དེ་ས་གཉིས་ཟེར་དེ་ཡིན་པ་རེད། ས་བ་གཉིས་དང་ཐམས་པ་ཐོས་པ་སྤོང་བ་དེ་ཟིན་ཏེ། སེམས་ཅན་དེ་ཡིས་ཀྱང་མ་གཏོགས་བྱ་བ་མ་ཡིན་པ་ཐམས་ཅད་སྤོང་བ་ལ་བརྩོན་པར་བྱའོ་ཟེར། སེམས་ཅན་དེ་ཡིས་ཅི་དེ་ནི་བྱ་བ་མ་ཡིན་པ་དེ་འདྲ་ལ་ཞིག་གོ་བྱུང་ན་ཐབས་མེད་པ་བྱས། དེ་ན་རང་དོན་སོགས་གཞན་དོན་གཉིས་སུ་བགོས་ནས་ག་རེ་སོགས་སུ་ཤེས་ཀྱི་འདུག་ད་ལྟ་སེམས་ཀྱི་སྡོམ་པ་ཡོད་པ་ཡིན་ན་དེ་ལྟ་ཅི་བྱས་ཡིན་སེམས་ཅན་ཞིག་ལ་ཞེ་དྲག་སོང་མི་རུང་བ། ཨོ་སེམས་ཅན་གྱི་ཞེ་དྲག་སོང་མི་ཟེར། བླ་མ་དམ་པ་ལ་བསྟེན་པ་དེ་བླ་མ་དམ་པ་ལ་དུས་རྟག་ཏུ་བསྟེན་དགོས་རེད། རྣལ་འབྱོར་པ་རྣམས་ལ་བསྙེན་བཀུར་དུ་འཁོད་པར་བྱའོ། རྣལ་འབྱོར་པ་དེ་དག་ལ་བསྙེན་བཀུར་བྱེད་དགོས་པ་དེ་འཁོད་པར་བྱའོ། མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ལ་འབད་དེ་གནས་པར་བྱའོ། སྤངས་པ་སྤོང་བའི་དམ་ཚིག་གཞན་བྱེད་པ་ནི་རང་ཉིད་ཐེག་དམན་ལམ་གྱིས་གྲུབ་པར་བྱེད་པ་མི་བྱ་ཞིང་དེ་ཡི་འབྲས་བུ་མྱང་འདས་རང་གིས་ཐོབ་པར་མཐོང་ཞིང་ཐར་པར་མི་བྱ་ལ་ཟེར། འོ་སེམས་ཅན་གྱི་འབྲས་བུ་ཡི་མྱང་འདས་དེ་ཚོ་འདས་ཀྱི་མི་མངོན་ཟེར་ཡིན་པ་རེད། སེམས་ཅན་གྱི་དོན་ལ་དཀའ་བ་སྤྱད་ཡོད་ཀྱང་བསྐོར་བར་བྱ་ཞིང་བསྐོར་བ་པ་ཁོ་ཞེས་པ་དེ་དོན་གཅིག་རེད། གོ་ཆ་ལྡན་པ་དང་ལྷ་དང་ལྷ་མིན་དང་གསང་བ། གསང་བ་པ་དེ་རྣལ་འབྱོར་བཅས་ལ་གནས་པར་བྱ། རྣལ་འབྱོར་བཅས་ལ་གནས་པར་བྱ་ཟེར། རྣལ་འབྱོར་བཅས་པ་ནི་འདོད་ཟེར་བ་ལ་ལྷ་དང་ལྷ་མ་ཡིན་དང་། གསང་བ་པ་དེ་ཟེར་ཏེ་རྣལ་འབྱོར་བཅས་དང་དེ་དག་རྣལ་འབྱོར་དང་པ་དེ་དག་ལ་གནས་པར་མི་བྱ། ལྷ་ཡི་གཟུགས་ནི་རྟོགས་པར་བྱེད་ཐམས་ཅད་དང་ཟེར། ལྷ་ཡི་གཟུགས་རེད། ལྷ་ཡི་བུམ་པ། དངོས་དང་དེ་ཡི་གཟུགས་བརྙན་དང་ལྷ་མིན་གྱི་བུམ་པ་དང་ལྷ་ཡི་ཕྱག་མཚན་སོགས་ལ་བསྒོམ་པར་བྱ་ཟེར། དེ་གང་དུ་ཞིང་ཁ་ཞིག་པོ་ཟེར་ར་ཁུ་གི་འཁོར་ལོ་ལྟ་བའི་རྗེས་དང་པདྨ་ལྟ་བའི་རྗེས་ར་སི་ལྟ་བའི་རྗེས་དེ་འདྲ་ཅི་རིགས་པའི་ཞིག་ཚུལ་དང་འགྲོ་དགོས་རོ། ལག་པ་གང་ག་ནས་བཀའ་དྲིན་ཡོད་ཟེར་སོ་སོ་གི་ལག་པ་ལ་དེ་བྱེད་པ་ནི་ཅི་ལྟ་ཅི་དེ་བྱེད་དབང་དེ་རི་བོ་རི་བོ་དེ་བྱེད་དགོས་དང་དེ་ལྷ་ཡི་སེམས་པ་ཡིན་ནི་བྱེད་དགོས། གུས་པ་ཡིན་ན་དེ་སྐོར་དུས་ཚོད་དང་འགྲོ་དུས་སྐོར་ལ་དེ་གུས་པ་དང་པོ་ནི་དགོངས་པ་ལ་བལྟ་ཟེར་བྱེད་དུ་བ་དེ་ལྷ་ཡི་སེམས་པ་ལ་དགོངས་ཡི་དགོངས་པ་འགྲོ་བ། དེ་བྱེད་མི་དགོས་ཟེར་ན་ལྷ་ཡི་ཆ་དེ་དེ་ཚོ་ལྷ་ལས་བྱེད་མི་དགོས་ཟེར་ན་ཡག་རེད་ཟེར་ད། རང་གི་དབུགས་ཡི་སྟོང་པ་དང་སྐོམ་པ་ཡི་དུས་ཚོད་སྟོང་པ་དང་དེ་འདྲ་བྱེད་པ་ཡིན་ན་ངོ་མ་ཡིན་དགོས། ས་ལ་དེའི་ཚད་ལྡན་གཉིས་པ་རྒྱལ་སྲས་མི་སོགས་ཡེ་ཤེས་སོགས་ཀྱི་སྙེ་མ་དང་དཔལ་དུ་བླ་མ་ཚེ་ཤེས་སོགས་ཀྱི་དྲི་མ་ལ་ཡང་ལས་འཕྲོས་ཟིན་ཏེ་དེ་ཚོ་ལ་དེ་བཞིན་དགོངས་དགོས་ཀྱི་ཡོད་མ་རེད་ཟེར་གྱི་རེད་ད། གལ་སྲིད་མེ་ཕུང་དཀར་མེ་བཟོས་ན་དཔེ་སུ་དེ་ག་ཨ་ན་མ་སི་ཞེས་ཟེར་རེད། དུག་གི་སི་ཞེས་ཟེར་རེད་ད། རང་གི་གནས་པ་དེ་ང་ཚོ་སི་ཁུ་ལ་འགྱུར་བ་དེ་ཡིན་ན་ཁུ་དུག་འགྱུར་བ་དེ་ཞིག་རོ་འོ་དེ་ཉ་ཅུ་དེ་འོ་དེ་ང་ཚོ་སུ་དེ་ནས་ཕ་ཡི་སེམས་པ་ལ་བཟོ་བ་ཆོ་འོ་དེ་ཡིན་དེ་སི་དེའི་སྐོར་ལ་འདུག་པ་དེ་བཟོ་བ་ཚེ་ཆ་ཚོ་ཅིག་ཏུ་བཏང་སྟེ་ད་དེ་ཕོ་ལ་ཡིད་ཐོག་གི་དམ་སེ་ཕ་དེ་དང་ཕ་དེ་དང་ལས་བཟོས་པ་ཡིན་ན་འདུག།